མི་ནི་སོ་ཊ་སི་རིའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་15འི་མཛད་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། ལྷག་ཏུ་དགེ་བཤེས་ལགས་དགེ་བཤེས་འཕྲིན་ལས་རྣམ་རྒྱལ་ལགས་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདི་ལ་ཕེབས་པའི་གི་དགེ་བཤེས་འཕྲིན་ལས་རྣམ་རྒྱལ་ལགས་ཨ་ནི་ཁོང་འཁྲུངས་ཡུལ་དེ་བོད་ནང་འཕན་པོ་བྱས། ཨ་ནི་སེ་ར་དགོན་པ་ལ་ཆུང་དུས་ནས་གྲྭ་པ་བྱས། ཨ་ནི་རྒྱ་གར་ལ་ཕེབས་བྱས་རྒྱ་གར་སེ་ར་དགོན་པ་ལ་སློབ་གཉེར་ཡོངས་སུ་རྫོགས་པ་བྱས། དེ་ནས་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཕེབས། ལྷ་རམས་དགེ་བཤེས་དུ་བཏང་། དེ་ནས་རྒྱུད་སྟོད་ལ་ཕེབས་བྱས་གསང་སྔགས་ཐོས་བསམ་ཡོངས་སུ་རྫོགས་པ་བྱས། ད་ལྟ་ཨ་རི་ནིའུ་ཡོག་ཨ་ནི་ནིའུ་ཡོག་ས་ར་ཁྱུ་སི་ཐེག་ཆེན་ཆོས་གླིང་གི་ཨ་ནི་དགེ་རྒན་གནང་བཞིན་པ། ད་ནང་ཆོས་ཀྱི་དགེ་རྒན་གནང་བཞིན་པ་དེ་འདྲ་ཅིག་རེད་ཤག་དགེ་བཤེས་ལགས་ད་ལྟ་དྲི་བ་ག་ཡིན་ཟེར་བ་ཡིན་ན། ད་ངས་གཙོ་བྱས་གང་ཟག་གི་བདག་འཛིན་ཟེར་ཡག་འདྲ་བོ། ཆོས་ཀྱི་བདག་འཛིན་ཟེར་ཡག་འདྲ་བོ་དང་། ངར་འཛིན་འཇིག་ལྟ་ཟེར་ཡག་འདྲ་བོ། ང་ཡི་བར་འཛིན་པའི་འཇིག་ལྟ་ཟེར་ཡག་འདྲ་བོ་འདྲ། ད་འདིའི་རིགས་ལ་གསུངས་པ་འཁྲུག་པོ་ཅིག་འདུག་དེའི་སྐོར་ལ་ཅིག་གསུང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ། ད་མ་བསྐྱར་ཟློས་ཞིབ་མོ་བ་ཅིག་བརྗོད་བྱ་དེ་དགེ་བཤེས་ལགས་གསུངས་པ་ནང་བཞིན་ཅིག་རེད་བ། དེ་ནས་ད་ཞིག་གཞུང་ཆེན་མོ་གི་ཚིག་གཅིག་དང་འབྲེལ་ནས་མར་ཞུས་བཞག་ན་རེད་བ། ད་དབུ་མ་འཇུག་པའི་ནང་ལ་ཡང་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ད་ནི་སྙིང་རྗེ་ཁ་ཐུག་དེ་ལ་ཡང་དེ་གསུངས་བཞག་ཡོད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། བཟོ་བཅོས་ཕྱིར་ན་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཅིག་གསུངས་བཞག་ཡོད་བ། དེ་ནས་དབུ་མ་བདག་འགོག་ཁ་ཐུག་དེ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་བ། ད་དུས་གསུངས་བཞག་དུས་ལ་ཡ་ད། གཙོ་བོ་འདྲ་དེ་ག་རེ་གསུང་གི་འདུག་ཟེར་ན། དེའི་གཞུང་གོང་འོག་གཉིས་ཀ་ལོག་གི། ད་ཅིག་ང་ཚོ་ར། ཨ་ནི་དཔེར་ན་མི་ནས་འོག་ནས་གསུངས་པ་ནང་བཞིན་གྱི་ཉོན་མོངས་ཆགས་སོགས་ལ་སོགས་པའི་ཉོན་མོངས་ཟེར་བ། སྐྱོན་ཟེར་ན་ད་སྤྱི་དང་འཁོར་བ་སྤྱི་དང་བྱེ་བྲག་གི་སྐྱོན་རེད་བ། མདོར་ན་ཆོས་དུས་ན་ནི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་སོགས་པ་དེ་ཚོ་ཆ་ཚང་ལོག་གི་རྩ་བ་དེ། ངར་འཛིན་འཇིག་ལྟ་དང་ང་ཡི་བར་འཛིན་འཇིག་ལྟ་ལ་བརྟེན་ནས་བྱེད་ཀྱི་རེད། རྩ་བ་དེ་བྱེད་ཀྱི་རེད་ཟེར་བ། དེ་འདྲ་གསུངས་ཏེ་དེ་ཅིག་གསུངས་བཞག་འདུག་བ། ད་གོང་དབུ་མ་སྙིང་རྗེ་ཁ་ཐུག་དེ་ལ་དང་པོ་ང་ཞེས་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ངར་འཛིན་འཇིག་ལྟ་ང་ཡི་བར་འཛིན་འཇིག་ལྟ་སྐྱེས། དེ་གི་ཆགས་སོགས་ཉོན་མོངས་སྐྱེས། དེ་ནས་ལས་བསགས་ནས་ཨ་ནི། དེ་ལ་ཡ་ད་ལྟ་བཟོ་སྦྱོང་གི་འཁྲུལ་འཁོར་དང་དཔེ་དྲུག་སྦྱར་ནས་ཆོས་དོན་དྲུག་སྒོ་ནས་ལ་ཡ་ཨ་ནི་འགྲོ་བ་འཁོར་བ་ལ་འཁོར་ཚུལ་ཅིག་གསུངས་བཞག་ཡོད་རེད་བ། འདུག་སེ་ཅིག་གསུངས་བཞག་ཡོད་རེད། ད་དེའི་ནང་ལ་ཡ་དང་པོ་དེ་ལ་ཡ་དང་པོ་དེ་མ་གསུངས་དེ་མ་ཞུས་བཞག་ཡིན་ན། ད་དེ་མ་ཆ་ཚང་འགྲོ་བ་རེད་ཅིག་ན་དང་པོ་དེ་ལ་ཉོན་མོངས་པའི་ཉོན་མོངས་དུག་གསུམ་ཉོན་མོངས་ཀྱིས་དམ་དུ་བཅིངས་པ་ཞིག་ཞེས་པའི་དོན་ཅིག་བཤད་འདུག་བ། ཨ་ནི་རྣམ་པར་ཤེས་པའི་འཁོར་བ་པོ་རྣམ་པར་ཤེས་པས་འཁོར་གྱི་རེད་ཅིག་ལབ་བཞིན་འདུག་བ། ཨ་ནི་འཁོར་སའི་ཡུལ་དེ་ལ་ཡ་མཐོ་སྲིད་རྩེ་ནས་དམའ་མནར་མེད་ཟེར་བ་ཅིག་བྱས་རེད་བ། ད་འཁོར་དུས་ལ་ཡ་ངན་སོང་གི་འགྲོ་བ་གང་ག་བདེ་འགྲོ་ལ་ཡ་སྐྱེས་སོང་ན་དཀའ་ལས་ཁག་པོ་དང་། བདེ་འགྲོ་ནས་ངན་འགྲོ་ལ་སྐྱེ་བ་ལས་སླ་བོ་བྱས་འཁོར་འགྲོ་ཅིག་བྱས་རེད་བ། དེ་ནས་དེ་ཡང་འཁོར་ལོ་དེ་སྔ་ཕྱི་རིམ་པ་མེད་པར་ཉོན་མོངས་གསུམ་དང་ལས་གཉིས་དང་། སྐྱེ་བའི་ཀུན་ནས་ཉོན་མོངས་བདུན་དེ་གསུམ་དེ་སྔ་ཕྱི་གོ་རིམ་མེད་པ་བྱས་འཁོར་འགྲོ་གི་རེད་ཟེར་བ། ཨ་ནི་ཉི་མ་རེ་རེ་བཞིན་དུ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་ཁྱབ་པ་སྡུག་བསྔལ་སྡུག་བསྔལ་གྱིས་མནར་གྱི་རེད་ཟེར། དོན་དག་དེ་དོན་དག་དྲུག་དེ་དེ་དྲུག་ཞེས་གསུངས་བཞག་འདུག་བ། ཐུགས་རྗེ་ད་དེ་ཡིན་འདྲ་སོང་ཙང་ལ་ཡ་ད་རྩ་བ་གཙོ་བོ་དེ་ད་འཁོར་གྱི་རྩ་བ་འཇིག་ལྟ་ང་ཡི་འཛིན་པ་འཇིག་ལྟ་དང་ངར་འཛིན་འཇིག་ལྟ་རེད་ཟེར། ད་དེ་ཚིག་དེ་ནང་པ་སངས་རྒྱས་པའི་ང་ཚོ་གྲུབ་མཐའ་སྨྲ་བ་བཞི་ཡོད་རེད་བ། གྲུབ་མཐའ་བཞི་ཀའི་ལུགས་ལ་ཡ་ད་ཅིག་འཇིག་ལྟ་གི་ཕྲ་རགས་ཀྱི་ཁྱད་པར་ཅིག་ཡོང་གི་རེད་མ་གཏོགས་ཅིག་གཙོ་བོ་ངར་འཛིན་འཇིག་ལྟ་ང་ཡི་འཛིན་འཇིག་ལྟ་ལ་བརྟེན་ནས་དེ་ནས་ལས་བསགས་བྱས་ལ་ཡ་དེ་ནས་ཉོན་མོངས་དང་ཀུན་ནས་ལས་བསགས་བྱས་ལ་ཡ་དེ་ནས་སྡུག་བསྔལ་གྱིས་མནར་ཡ་དེ་ཚོ་གཅིག་པ་གཅིག་རྐྱང་རེད་ཟེར་བ། ད་འཇིག་ལྟ་ལ་མར་ངོས་འཛིན་ཡོང་དུས་ལ་ཡ་ད་གྲུབ་མཐའ་སོ་སོའི་ལུགས་ཀྱི་ཕྲ་རགས་ཁྱད་པར་ཅིག་ཡོང་གི་རེད་བ་རེད་བ། དེ་བྱས། ད་དེ་གསུངས་ཡོང་དུས་ལ་ཡ་ངར་འཛིན་འཇིག་ལྟ་ང་ཡི་འཛིན་འཇིག་ལྟ་དབུ་མ་རང་རྒྱུད་པ་ནས་བྱེ་བྲག་སྨྲ་བའི་བར་ལ་ཡ། ད་འཇིག་ལྟ་གི་འདོད་ཚུལ་ལ་ཁྱད་པར་ཡོང་གི་མི་འདུག་བ། ཡོང་གི་མེད་པ་བྱས། ད་དབུ་མ་ཐལ་འགྱུར་བ་དེ་ལ་ད་དམིགས་བསལ་གྱི་ཅིག་ད་ངོས་འཛིན་ལོགས་ཀ་ཅིག་གནང་ཡོང་གི་ཡོད་རེད་བ། ག་རེ་ཟེར་ན། རང་རྒྱུད་པ་མན་ཆད་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་མན་ཆད་དེ་གས་བསགས་པ་ཆ་ཚང་ལོག་གང་ཟག་གི་བདག་འཛིན་གྱི་འདོད་སྟངས་དེ་གཅིག་པ་བྱས་རེད་བ། ཨ་ནི་ད་ཐལ་འགྱུར་བས་ད་དེ་ནས་གཅིག་བྱས་ཐལ་འགྱུར་བས་ནི་གང་ཟག་བདག་འཛིན་གྱི་འདོད་སྟངས་དེ་ཨ་ནི་ལོགས་སུ་བཞག་ཡོང་གི་ཡོད་རེད་བ། ད་དེ་འདུག་བྱས་ཡོང་དུས་ལ་ཡ་ད་གྲུབ་མཐའ་འོག་མ་དེ་གས་རང་རྒྱུད་པ་མན་ཆད་ཆ་ཚང་གང་ཟག་གི་བདག་འཇིག་ལྟ། ངར་འཛིན་འཇིག་ལྟ་དང་ང་ཡི་འཛིན་འཇིག་ལྟ་ཟེར་འཇིག་ལྟ་ག་འདྲས་བཞག་དགོས་རེད་ཟེར་ན། ཨ་ནི་རང་རྒྱུད་ཀྱི་ང་ལ་དམིགས་ནས་ང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པར་འཛིན་པའམ། ཨ་ནི་རང་རྒྱུད་ཀྱི་ང་ཡོད་པ། ང་ཡི་མིག་རྣ་སོགས་ལ་དམིགས་ནས་དེ་གང་ཟག་རང་རྐྱ་བའི་ལོངས་སྤྱད་བྱར་གྲུབ་པར་འཛིན་པ་དེ་ང་ཡི་འཛིན་པའི་འཇིག་ལྟ་བཞག་གི་རེད་བ། ད་རང་རྒྱུད་པ་མན་ཆད་ཆ་ཚང་ལོག་གི་ནང་པ་སངས་རྒྱས་གྲུབ་མཐའ་དེ་གས་རེད་བ། ད་རང་ཐལ་འགྱུར་བའི་ལུགས་ལ་ཆ་བཞག་ན། འདི་རེད་བ་གི། ང་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་དེ། ངར་འཛིན་འཇིག་ལྟ་དང་ང་ཡི་ལག་པ་དང་རྐང་ལག་ལ་སོགས་པ་ལ་དམིགས་ནས་དེ་ལོངས་སྤྱོད་གང་ཟག་རང་རྐྱ་བའི་འཇིག་ལྟ། གང་ཟག་རང་རྐྱ་བའི་ལོངས་སྤྱད་བྱར་གྲུབ་པར་འཛིན་པ་དེ་རེད་བ། ད་དེ་ཡང་རང་རྒྱུད་ཀྱི་ང་དང་རང་རྒྱུད་ཀྱི་ང་ཡོད་པ་ཟེར་དགོས་ཀྱི་རེད་བ། ད་དེ་གཉིས་ཀ་ལ་འཇིག་ལྟ་དང་ཁྱད་པར་དེ་རེད་བ། འདུག་སེ་གཅིག་འགྲོ། ཨ་ནི་ཐལ་འགྱུར་བའི་ལུགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རང་རྒྱུད་ཀྱི་ང་དང་ང་ཡོད་པ་གང་རུང་ལ་དམིགས་ནས། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་བཞིན་གྱིས་གྲུབ་པར་འཛིན་པ་ཟེར་ལབ་དགོས་རེད་བ། ད་ཐལ་འགྱུར་བའི་ལུགས་ལ་འཇིག་ལྟ་དེ་འདུག་སེ་བཞག་གི་རེད་བ། ཨ་རེད། ད་གྲུབ་མཐའ་མ་དེ་ནས་མར་བཞག་བཞག་ན། བྱེ་བྲག་སྨྲ་བ་ད་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ཁྱད་པར་ཡོད་འགྲོ་བ་ཡིན་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱི་ཆོས་ཀྱི་བདག་འཛིན་ཁས་ལེན་གྱི་མ་རེད་མ་རེད་བ། གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་ཁས་ལེན་གྱི་མ་རེད། ག་རེ་ཟེར་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གྱི་རེད་བ་གཉིས་ཀ་ལོག་གི། དེ་བྱས་རེད་བ། ད་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཏེ། ཕྱི་དོན་བདེན་པར་གྲུབ་པ་ཁས་ལེན་པའི་ཕྱིར་ཟེར་ན་དེ་ཁྱབ་པ་ཡོད་ཀྱི་རེད་བསམ་གྱི་འདུག་དོན་དག་རུ་དེ་འགྲིག་གི་རེད་དྲན་གྱི་འདུག་རེད་བ། ཕྱི་དོན་བདེན་པར་གྲུབ་པ་ཁས་ལེན་ན་ཆོས་ཀྱི་བདག་ཁས་ལེན་པ་ཁྱབ་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་མ་རེད། འདུག་སེ་ཡར་འགྲོ། ད་རང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་ནས་ཡར་ཐེག་པ་ཆེན་པོའི་གྲུབ་མཐའ་ལ་སླེབས་སོང་ན་ད་ཆོས་ཀྱི་བདག་མེད་ཟེར་སྐད་ཆ་ཅིག་དེ་ནས་སླེབས་ཀྱི་ཡོད་རེད་བ། ད་ཆོས་ཀྱི་བདག་མེད་སེམས་ཙམ་པའི་ཆོས་ཀྱི་བདག་མེད་ཟེར་དེ་གང་ཟག་ཨ་ནི་ཡོད་མ་རེད་ད། རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་ཐ་དད་དུ་འཛིན་པ་ཟེར། གཟུགས་རང་མཚན་རྟོག་པའི་གཞི་རང་གི་མཚན་ཉིད་གྲུབ་པར་འཛིན་པ་ཟེར་འགྲོ་བ་དེ་ད་སེམས་ཙམ་པའི་ཆོས་ཀྱི་བདག་འཛིན་ལ་བཤད་ཀྱི་རེད་བ། ད་རང་རྒྱུད་པར་ཡར་ཡོང་ན་བློ་གནོད་མེད་སྣང་བ་ཞོག་མ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པར་འཛིན་པ་ཟེར་ཆོས་ཀྱི་བདག་འཛིན་བཞག་གི་རེད་བ། ད་རང་རྒྱུད་པ་དང་རང་རྒྱུད་པ་མན་ཆད་ཀྱི་ཆ་ད་སེམས་ཙམ་པ་དེ་ཚོས་གང་ཟག་དང་ཆོས་ཀྱི་བདག་འཛིན་གྱི་ཁྱད་པར་དེ་ག་ནས་འབྱེད་ཀྱི་རེད་ཟེར་ན་འཛིན་སྟངས་ཀྱིས་འབྱེད་ཀྱི་རེད་ཟེར་གྱི་རེད་བ། དམིགས་པའི་སྒོ་ནས་འབྱེད་ཀྱི་མ་རེད་ཟེར་བ། འཛིན་སྟངས་ཀྱིས་འབྱེད་པ་བྱས། ད་ཐལ་འགྱུར་བ་ལ་ཡ་འཛིན་སྟངས་ལ་ཕྲ་རགས་ཁྱད་པར་མེད་པ་བྱས་རེད་བ། གང་ཟག་བདག་འཛིན་གྱི་ཆོས་ཀྱི་བདག་འཛིན་ལ་འཛིན་སྟངས་ལ་ཕྲ་རགས་ཁྱད་པར་མེད་པ་བྱས། ད་ག་རེ་འབྱེད་ཀྱི་རེད་ཟེར་ན་ནི་དམིགས་ཡུལ་གྱི་སྒོ་ནས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཁྱད་པར་དེ་འབྱེད་དགོས་རེད་གསུང་གི་ཡོད་རེད་བ། དེ་སོང་ཙང་ལ་ཡ་ད་ག་ལེ་ག་ལེ་ཁག་གི་ཡོད་རེད་ཟེར་ན་ད། འཇིག་ལྟ་འཇིག་ལྟ་ཟེར་ཡ་དེ་དཔེར་ན། སྒྲ་བཤད་འདྲ་བོ་བྱས་ན་གྲུབ་མཐའ་འོག་མའི་ལོ་ཏོག་ཙམ་ལས་སླ་འདུག་བ། ཏོག་ཙམ་ལས་སླ་བས་ཟེར། འཇིག་པའི་ཚོགས་ལ་ལྟ་བ་འཇིག་ཕུང་པོ་དེ་ཚོ་གང་ག་ལ་འཇིག་ཚོགས་ཟེར་གྱི་འདུག་བ། ཕུང་པོ་དེ་གྱད་ལ། དེ་ལ་ཡང་དམིགས་པ་ཡིན་ཙང་དེ་ལ་ལྟ་ཟེར་བ། དེ་ལ་ཡང་འདུག་སེ་འཇིག་ལྟ་ཟེར་བ་ཐ་སྙད་བྱ་གི་འདུག་བ། ད་ཐལ་འགྱུར་བའི་ལུགས་ལ་ཡར་ཆགས་ཟིན་ན་ནི་ད་དེ་རང་རྒྱུད་པའི་ལུགས་ལ་མན་ཆད་ལ་ཡང་འཇིག་ལྟ་ང་ཡི་བ་འཛིན་པ་དང་ང་ཡི་བ་འཛིན་འཇིག་ལྟའི་ཁྱད་པར་དེ། རང་རྒྱུད་མན་ཆད་ལ་ཏོག་ཙམ་བཞག་བསྡད་འདུག་ག་རེ་རེད་ཟེར་ན་ན་ཀོ། འཛིན་སྟངས་ཀྱི་སྒོ་ནས་བཞག་གི་རེད། ད་འཛིན་གྱི་ཁྱད་པར་དེ་དམིགས་ཡུལ་སྒོ་ནས་བཞག་གི་མ་རེད་བ། མེ་ཤ་ཚོད་ལ་ང་ཡི་མིག་རྣ་སོགས་ལ་དམིགས་ནས་ང་རང་རྒྱུད་དུ་གང་ཟག་རང་རྒྱུད་པ་ལོངས་སྤྱད་བྱ་གྲུབ་པར་འཛིན་པ་དེ་ང་ཡི་བ་ཚོའི་འཇིག་ལྟ་ལ་བཞག་ཆོག་གི་རེད་བ་ཀོ། ད་རང་རྒྱུད་ཀྱི་ང་ལ་དམིགས་ནས་དེ་གང་ཟག་རང་རྒྱུད་པ་ལོངས་སྤྱད་བྱ་གྲུབ་པར་འཛིན་པ་དེ་ང་ཡི་བ་ཚོའི་འཇིག་ལྟ་ལ་བཞག་ཆོག་དེ་ཁྱད་པར་ཡག་པོ་ཅིག་ཤེས་ཀྱི་འདུག་བ། ད་ཐལ་འགྱུར་ཡར་སླེབས་སོང་ན་ནི། རང་གི་ཕུང་པོ་ལ་དམིགས་ནས་བདེན་པར་གྲུབ་པར་འཛིན་སོང་ན་དེ་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད་བ། གང་ཟག་བདག་འཛིན་ཆགས་ཀྱི་མ་རེད། འཇིག་ལྟ་ཆགས་ཀྱི་མ་རེད་བ། དེ་ག་རེ་ཟེར་ན། ང་ཡི་མིག་རྣ་སོགས་ལ་དམིགས་སོང་ན་ནི་རེད་བ། དེ་རེད་དེ། དེ་ཁྱད་པར་འདུག་བ། ད་དེ་ལ་ཡ། རང་རྒྱུད་པའི། ཐལ་འགྱུར་བའི་ལུགས་ལ་ཡ་ད། ད་ག་རེ་ཁྱད་པར་བཞག་དགོས་རེད་ཟེར་ན་ནི། རང་རྒྱུད་ཀྱི་ང་དང་ང་ཡི་བ། རང་རྒྱུད་ཀྱི་ང་ལ་དམིགས་ང་རང་མཚན་ཉིད་གྲུབ་པར་འཛིན་པ་དེ་ཐལ་འགྱུར་བའི་ལུགས་ལ་ཡ། ང་འཛིན་འཇིག་ལྟ་བྱས་རེད་བ། ད་ང་ཡིན་པ་འཛིན་པའི་འཇིག་ལྟ་ཟེར་ག་འདྲས་བཞག་དགོས་རེད་ཟེར་ན་ནི། དེ་གསུངས་ཤིག་ད་མཁས་གྲུབ་རིན་པོ་ཆེ་གིས། དེ་དག་ལ་དམིགས་ནས་ཟེར་དུས་ད། ང་ཡི་བའི་མཚན་གཞི་མིག་རྣ་སོགས་ལ་ད། དམིགས་ནས། དེ་དག་ང་ཡི་བར་སྣང་བས། ང་ཡི་བ་རང་མཚན་ཉིད་གྲུབ་པར་འཛིན་པ། ད་དེ་དུས་ག་རེ་ཟེར་ན་དེ་མིག་རྣ་སོགས་རང་མཚན་ཉིད་གྲུབ་པར་འཛིན་གྱི་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད་མ་གཏོགས། འཇིག་ལྟ་ཆགས་ཀྱི་མ་རེད་ཟེར་བ། ད་ང་ཡི་བ། དེ་དག་དེ་དག་ཟེར་དུས་མིག་རྣ་ལ་སོགས་པ་རེད་ད། དེ་དག་གང་ང་ཡི་བར་སྣང་བས་ཟེར་ལབ་ད། ང་ཡི་བར་སྣང་བས། ང་ཡི་བ་དེ་རང་མཚན་ཉིད་གྲུབ་པར་འཛིན་པ་དེ་ང་ཡི་བར་འཛིན་པའི་འཇིག་ལྟ་ཆགས་ཀྱི་རེད། ད་ང་ཡི་བར་དེ་ཟེར་ཡོང་དུས་ལ་ཡ། ད་བླ་མ་རྗེ་བཙུན་པ་གིས་དེ་ལ་ཞིབ་ཆ་རེ་བ་དེ་འདྲ་གནང་ཡོང་དུས་ལ་དེ་སྐད་དུ་ཁྱད་པར་དེ་ཟེར་ཡོང་དུས་ང་ཡི་མིག་རྣ་ད་དེ་ཁྱད་པར་དེ་དེ་གཅིག་གི་འདུག་བ། ང་ཡི་བར་འཛིན་པའི་འཇིག་ལྟ། ད་བླ་མ་རྗེ་བཙུན་པའི་ཁྱད་པར་དེ་ག་རེ་གཅིག་གི་རེད་ཟེར་ན། ང་ཡི་བར་འཛིན་པའི་འཇིག་ལྟ་དེ། ང་ལ་དམིགས་སྟངས་ཅིག་ཡོད་རེད་བ། ད་ཡིན་ན་ཚོ་ཁོ་འཇིག་ལྟ་སོང་ཙང་ལ་ཡ་གང་ཟག་བདག་འཛིན་རེད། གང་ཟག་བདག་འཛིན་སོང་ཙང་རང་དམིགས་ཡུལ་དུ་གྱུར་པ་གང་ཟག་ཅིག་ལ་དམིགས་དགོས་རེད་བ། གང་ཟག་ལ་མ་དམིགས་ན་གང་ཟག་བདག་འཛིན་ཆགས་ཐུབ་ཀྱི་མ་རེད་བ། ད་དེ་ལབ་ཡོང་དུས་ལ་ཡ། ང་ཡི་བ་ཞེས་བརྗོད་པའི་སྒྲ་དེ་གིས། ང་དངོས་སུ་ང་ཡི་མཚན་གཞི་ང་དངོས་སུ་བརྗོད་པའི་ཕྱིར་གསུངས་བཞག་འདུག་བ། ཁྱད་པར་དེ་ཅི་ཡིན་དུས། ད་ཡིན་ང་ཡི་མིག་རྣ་ཞེས་བརྗོད་པའི་སྒྲ་དེ་གིས། ཨ་ནི་ང་ཡི་བའི་མཚན་གཞི་མིག་རྣ་སོགས་དངོས་སུ་བརྗོད་ཀྱི་རེད། དེ་ཁྱད་པར་དེ་ཅི་ཡིན་དུས་རོ། དེ་སོང་ཙང་ལ་ཡ་ད་བྱས་ཙང་ང་ཡི་བ་ཚོའི་འཇིག་ལྟ་དེ། འཇིག་ལྟ་ཆགས་དགོས་ཡ་དེ་རྒྱུ་མཚན་རེད་ཟེར་ན། སྤྱིར་ན། ང་ཡི་མཚན་གཞི་ལ་དམིགས་ནས་རང་ང་ཡི་བའི་མཚན་གཞི་ལ་མ་བརྩིས་ན་དེ་རང་མཚན་ཉིད་གྲུབ་པ་མ་འཛིན་པ་བྱས། ང་ཡི་བའི་མཚན་གཞི་དེ་མིག་རྣ་ལ་སོགས་པ་ང་ཡི་བར་སྣང་བས། ཨ་ནི་ང་ཡི་བ་ཁོ་རང་མཚན་ཉིད་གྲུབ་པ་འཛིན་གྱི་རེད། ད་དེ་ང་དང་འབྲེལ་ནས་འཛིན་འགྲོ་གི་འདུག་བ། ལགས་སོ། དེ་གནད་འགག་འདྲ་བོ་དེ་ཡིན་ས་རོ། དཔེར་ན་ཚིག་འདྲ་བོ་བཞག་འོང་དུས། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ལ་དམིགས་ནས་རང་མཚན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཆོས་ཀྱི་བདག་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ལ་དམིགས་ནས་རང་མཚན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་བདག་འཛིན་ཡིན་དགོས་རེད་ཟེར་ལབ་རོ། ཨོ་ད་དེ་རེད། དེ་འོང་དུས་ང་ཡི་བ་འཛིན་པའི་གི་འཇིག་ལྟ་ང་ཡི་བ་འཛིན་པའི་གི་འཇིག་ལྟ་དེ་གང་ཟག་བདག་འཛིན་ཡིན་དགོས་རེད་ཟེར་ལབ་ཡོད་རོ། ཨོ་དེ་རེད། དེ་བྱེད་འོང་དུས་གང་ཟག་བདག་འཛིན་ཡིན་དུས་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་དགོས་རེད་ཟེར་ལབ་ཡོད་རོ། ད་ང་ཡི་བ་ཟེར་ལབ་ཡོང་དུས། གང་ཟག་དངོས་སུ་བྱུང་འདུག་ཨ་ནི། དེ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཆགས་ཡོང་འདུག་ སྒྲ་དེ་གར་འགྱུར་བ་དེ་རྟོག་པ་དེ་དེའི་རྗེས་སུ་འགྲོ། དེ་རྗེས་སུ་འགྲོ། རྟོག་པ་དེ། རྟགས་དང་རྒྱུ་མཐུན་རྗེས་འགྲོ་འཆར་ཚུལ་ལ་འོང་དུས་རྟོག་པ་དེའི་རྗེས་སུ་འགྲོ་དགོས་རེད། དམིགས་ཡུལ་དེ་དངོས་སུ་གྱུར་ཡོང་དུས་དེ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཆགས་འགྲོ་གི་ཡོད་རེད་ཟེར་བའི་གི་བཟོ་འདྲ་ཅིག་སླེབས་ཡོད་ས་རེད། རྗེ་བཙུན་པད་མ་ན་གསུངས་ཡ་དེ། ཨོ་དེ་རེད་ཤག་ད་དེ་དེ་འདྲ་ཅིག་རེད་ཤག་ད་དེ་ཏིག་ཙི། ཏིག་ཙི་དཀའ་ལས་ཏིག་ཙི་ཁག་པོ་འདུག་ད་དེ་དུ་བ་ཅིག་མ་དེ་ཁྱད་པར་དེ་ཕྱེ་ཡོང་དུས་ལ་ཡ་ད་ཁོ་ག་རེ་རེད་ཟེར་ན། དམིགས་ཡུལ་གྱི་སྒོ་ནས་དཔྱད་པ་རེད། འཛིན་སྟངས་སྒོ་ནས་དཔྱད་ཡོད་མ་རེད་བ། ང་ད་དེ་བདག་འཛིན་གཉིས་དེ་རེད་བ། ཆོས་ཀྱི་བདག་འཛིན་གང་ཟག་བདག་འཛིན་གཉིས་དེ་རེད་བ། ད་ང་ཡི་བ་འཛིན་པའི་འཇིག་ལྟ་ཅིག་ནི་བཞག་དགོས་ཀྱི་ཡོད་རེད་བ། ད་བཞག་ཡོང་དུས་ལ་ཡ་དེ་ནི་བྱས་ཙང་ལ་ཡ། ང་ཡི་བ་ཟེར་སོང་ན་སྤྱིར་བཏང་ཁོ་རང་ལྡོག་རེད་བ་ཅིག་རེད་བ། ངོས་བཟུང་ཟེར་གལ་མེད་པ་ཅིག་ང་ཡི་བ་ཟེར་སོང་ན། ད་མིག་རྣ་ལ་སོགས་པ་ཚུར་ངོས་བཟུང་ཚར་སོང་ན་ཁོ་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་འདུག་བ། ཆོས་ཀྱི་བདག་འཛིན་ཆགས་འགྲོ། དེ་བྱས་དུས་ལ་ཡ་ད་མཁས་གྲུབ་རིན་པོ་ཆེ་ག་རེ་གསུངས་བཞག་ཟེར་ན། དེ་དག་ལ་དེ་དག་རང་དེ་དག་ང་ཡི་བར་སྣང་བས། དེ་དག་ཟེར་དུས་མིག་རྣ་ལ་སོགས་པ་ཟེར་བ་རེད་ད། དེ་དག་ང་ཡི་བར་སྣང་བས་ང་ཡི་བ་རང་མཚན་ཉིད་གྲུབ་པ་འཛིན་པ་ནི་གང་ཟག་བདག་འཛིན། ང་ཡི་བ་འཛིན་པའི་འཇིག་ལྟ་ལྷན་སྐྱེས་ཡིན་ཟེར། དེ་ཆོས་ཀྱི་བདག་འཛིན་མ་རེད་གསུངས་བཞག་འདུག་བ། ཆོས་ད་མིག་རྣ་ལ་དམིགས་ནས་རང་མཚན་གྲུབ་ཟེར་ན་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད། ཨོ་དེ་གི་ཁྱད་པར་དུ་དེ་འདྲ་རེད། ཁྱད་པར་དེ་འདྲ་བྱས་བཞག་ད། ད་དེ་ག་དུས་འདྲ་བྱས་ད། ད་དེ་ལ་གྲུབ་མཐའ་མ་མཁས་པ་ཁ་ཤས་ཀྱིས་ང་ཡི་བ་ང་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ཡིག་ཆ་ཁ་ཤས་ན་དེ་འདྲ་ཡོད་ས་ཡོད། ད་སྔས་མ་ང་དེ་འདྲ་ཅིག་དྲན་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པ་ཡིན་ན་ཕལ་ཆེར་ང་ཡི་བ་ང་ཡིན་གསུང་གི་ཡོད་ས་ཡོད་བ། གནད་འགག་ཆེན་པོ་ཞེ་པོ་ཅིག་གཞུང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་དེ་སྐབས་ཐོག་དེ་བ་ལ་ད་ཡོང་ཡག་དེ་ཡོང་ས་དེ་གཙོ་བོ་དེ། གྲུབ་མཐའ་སོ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 ་གང་ག་ལ་ཅུང་ཏོག་ཙམ་ཏོག་ཙམ་སླེབས་ཡོད་པའི་བཟོ་འདྲ། ཐལ་འགྱུར་བ་ཁོ་རང་གིས། གང་ཟག་བདག་འཛིན་གྱི་ཆོས་ཀྱི་བདག་འཛིན་གྱི་ཁྱད་པར་དེ་དམིགས་པའི་སྒོ་ནས་ཕྱེ་གི་རེད་ལབ་ཚར་བ། ད་དེ་ལབ་ཚར་བའི་གཞུག་ལ་དེའི་རྟགས་གསལ་དེ་སླེབས་ཡོད་ར། ད་ལྟ་གཞན་པ་གོང་དེ་ཚོ་ལ་ཁོ་རྟགས་གསལ་ཁོ་རང་ཡོད་མ་ར། ཁོ་རྙོག་དྲ་ཅན་ཡོད་མ་ར། དེ་ལབ་པ་ལ་བརྟེན་ནས་དེ་སླེབས་རེད། དེ་སླེབས་ཡོང་དུས་ང་ཡི་བ་ཆོས་ཅན་ཟེར་ཡ་དེ་བཙུགས་ཡོང་ཡོད་ར། ད་དེ་གང་ཟག་བདག་འཛིན་ནི་ཡིན་ཟེར་བ་དེ་གཞུང་ལུགས་གང་གི་ནང་ལ་མར་སླེབས་ཡོད་ར་བ། ད་དེ་གང་ཟག་རེད་པས་ཟེར་ལབ་ཡོང་དུས། དེ་ནས་ཐལ་འགྱུར་བ་དེ་ལས་ཀྱང་ཁག་པོ་ཆགས་དགོས་ཀྱི་དེ་ཟེར་ཐུབ་ར་ད། ད་མཁས་པ་ཡུལ་ཤུགས་ཆགས་རེད། ད་པཎ་ཆེན་རིན་པོ་ཆེ་མཁས་གྲུབ་བསྟན་དར་རྗེ་བཙུན་ཆོས་རྒྱལ་ཚོ་ཚང་མ་ལོ་ང་ཡི་བ་དེ་གང་ཟག་མ་ཡིན། ང་ཡི་མིག་རྣ་ལ་སོགས་པ་ང་ཡི་བའི་མཚན་གཞི་ཡིན་པའི་ཕྱིར་ཚུར་སྒྲུབ་ཡོང་གི་འདུག་བ། ད་ཀུན་མཁྱེན་འཇམ་དབྱངས་བཞད་པ་གཅིག་པོ་ཡིན་ས་ཡོད། ད་གོང་མ་ཡིག་ཆ་གཅིག་པོ་ཡིན་ས་ཡོད། དེ་ང་ཡི་བ་དེ་ང་རེད་ཟེར་གི་འདུག་བ། ད་ཡང་རྒྱུ་མཚན་ག་རེ་བཤད་གི་རེད་ཟེར་ན། ཁོ་གང་ཟག་བདག་འཛིན་ཡིན་པའི་ཕྱིར་ཟེར་གི་རེད་བ། ཁོ་ལ་ང་ཡི་བ་མིན་ན་རང་མཚན་ཉིད་གྲུབ་པའི་འཛིན་པ་དེ་གང་ཟག་བདག་འཛིན་ཡིན་པའི་ཕྱིར་ཚུར་སྒྲུབ་ཡོང་གི་རེད་བ། རེད་རེད་རེད། ད་དེ་ཁ་ཐུག་དེ་དཀའ་ལས་ཁག་ས་ཅིག་རེད་ཤག་དཀའ་གནད་རོ་ཅིག་ཡིན་ས་རེད་ཤག་བསམ་གི་འདུག་ད། དཔེ་གནད་འགག་རེད་ཤག་ད་ལྟ་གནད་འགག་ཅིག་རེད་ཤག་ཐལ་འགྱུར་བའི་གི་གྲུབ་མཐའ་དེ་མཆོག་ཏུ་གྱུར་པ་ལ་གྲུབ་མཐའི་ནང་ལ་ཡག་ཤོས་ཡིན་ལབ་ཡོད་རེད། དེ་ན། གཅིག་ལྟ་བ་ཡིན་ན་གྲུབ་མཐའི་གི་སྐྱོན་བཟོ་འདྲ་སླེབས་ཡོད་པའི་གི་བཟོ་འདྲ་བོ་ཆགས་ཡོང་བའི་བཟོ་འདྲ་རེད་ཤག་ག་རེ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་ལ། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་གི་འཛིན་པ་དེ་གང་ཟག་བདག་འཛིན་ཡིན་མ་ལབ་ན། དཀའ་ངལ་དེ་སྐྱེ་ཡོད་མ་རེད། ཁོ་རང་གྲུབ་མཐའ་གོང་མ་གང་ག་དེ་ལ་ང་ཡི་བ་འཛིན་པའི་འཇིག་ལྟ་དེ་ཚོ་དཀའ་ངལ་སྐྱེ་ཡོད་མ་རེད་བ། ཡོད་མ་ཡོད། ད་ཐལ་འགྱུར་བའི་རང་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་ཡིན་ཟེར་ལབ་ཚར་བའི་གཞུག་ཐུབ་པ་ལ། ད་དམིགས་པའི་སྒོ་ནས་ཕྱེ་གི་རེད་ལབ་སོང་དུས་ང་ཡི་བ་ཆོས་ཅན་ཟེར། ང་ཡི་བ་འཛིན་པའི་གི་འཛིན་པ་དེ་གང་ཟག་བདག་འཛིན་ཡིན་པ་དེ་མདོ་བསྟན་བཅོས་གང་གི་ནང་སླེབས་ཡོང་ཡོད་ར། ད། མདོ་ཁོ་རང་ནས་མར་སླེབས་ཡོང་ར། གང་ག་ནས་སླེབས་ཡོང་ར་དེ། སྐྱོག་ས་ཁྱོན་ནས་མེད་རོ། བ་དེ་ད་དེ་ནས་ད་ཐག་ས་དེ་བ་དེ་སླེབས་གི་འདུག་ད་དེ་ནས་ཁྱད་པར་བཅད་དགོས་གི་འདུག་ད་བཅད་དགོས་དུས་ལ་ཁོ་དཀའ་ངལ་སོང་ཙང་ལ་ཡ་མཁས་པའི་ནང་མི་མཐུན་པ་ཅིག་སླེབས་གི་འདུག་ཁོ་དཀའ་ངལ་སོང་ཙང་ཁོ་ལས་སླ་བོ་ཡིན་ན་གང་ག་གཅིག་ལ་འགྲོ་བཞག་གི་འདུག་གང་ག་ལོ། དེར་དེར། དཀའ་ངལ་ཐུག་དུས་དེ་ནས་སོ་སོ་རྣམ་དཔྱོད་རེ་བཏོན་བསམ་བློ་རེ་བཏང་བྱས་ཅིག་ལབ་དགོས་ཐུག་གི་འདུག་དེ་ལ། དེ་རྒན་གྱིས་གསུངས་པ་ནང་བཞིན་གནད་འགག་ཆེན་པོ་བྱུང་ས་རེད། ག་རེ་ཟེར་ན་ད་ལྟ་རྗེ་བཙུན་པ་དང་དེ་མཁས་གྲུབ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཡི་བ་གྱུར་པའི་གི་སྒྲ་དེ་གི་ང་དངོས་སུ་འཇུག་ཡོད་རེད་མ་གཏོགས་པ་ལ་ཁྱོད་དངོས་སུ་འཇུག་ཡོད་མ་རེད། དེ་འཇུག་གི་མེད་པ་ཡིན་ཙང་དེར་དེའི་རྗེས་སུ་འགྲོ་བའི་གི་ད་ང་རང་གི་མཚན་ཉིད་གྲུབ་པ་ལབ་ཡོང་དུས་ང་དེ་ང་ཡི་བ་རང་གི་མཚན་ཉིད་གྲུབ་པ་ལབ་དུས་ང་ཡི་བ་ཁོ་རང་རང་གཙོ་བོ་འཇུག་ཡོད་རེད། ང་ཡི་བ་དངོས་སུ་འཇུག་ཡོང་དུས་གང་ཟག་གཙོ་བོ་འཇུག་འགྲོ་གི་ཡོད་རེད། གང་ཟག་གཙོ་བོ་འཇུག་ཡོང་དུས་དེའི་རྗེས་སུ་འགྲོ་བའི་རྟོག་པ་དེ་ག་རང་ ཁོ་ལ་ང་ཡི་བ་ལ་ང་ལ་དམིགས་ནས་ད་ང་དང་ང་ཡི་བ་མཉམ་དུ་འདྲེས་ནས་རེད་བ། རང་མཚན་ཉིད་གྲུབ་པ་འཛིན་འགྲོ་གི་རེད་དེ་ལབ་གི་འདུག་བ། དེ་གོ་རྒྱུ་ཆེན་པོ་འདུག་དེ་ལབ་ཡོང་དུས་ད་དེ་ད་བློ་ལ་ཡ་ཏིག་ཙི་ད་དཀའ་ལས་ཁག་པོ་ཏིག་ཙི་འདུག་ད་དེ་བློ་ལ་ཡ་ཏིག་བདེ་བོ་རེད་ཞེ་དྲག་ད་ཡོང་མི་འདུག་དེ་ཏིག་ཙི་རེད་བ། འཁོར་ཡ་དེ་ཞེ་དྲག་ག་ཚོད་བསམ་བཏང་ན་ཞེ་དྲག་ཞེ་དྲག་འཁོར་ཐུབ་མི་འདུག་དེ་ཚོ། ད་རྗེ་བཙུན་ཆོས་རྒྱལ་མཚན་མཐའ་མའི་རྟགས་དེ་དེ་བཀོད་རེད། ཇི་ལྟར་ང་ཡི་བ་ཞེས་བརྗོད་པའི་སྒྲ་དེ་ང་དངོས་སུ་བརྗོད་པའི་ཕྱིར་རྟགས་དེ་བཀོད་བཞག་འདུག་བ། མཐར་ཐུག་གི་དེ་སྡོམ་ར་དེ་ལ་དེ་ཀ་དེ་གང་བསམ་བཏང་དགོས་འདུག་གང་ལོ། རེད་རེད་རེད་རེད། ཨོ་ཐུགས་སེ་རེད་ཤག་གིན་དེ་ནས་དུས་ཚོད་ཏིག་ཙི་འདུག་ཡ་འདྲ། སྐར་མ་ཀ་བཟོམ་ས་སུ་འདུག་ཨ་ལས་ད་བག་ཆགས་བསྒོ་གཞི་བྱས་ན་རེད་བ། དེ་ཏིག་ཙི་གལ་ཆེན་པོ་རེད་ཤག་རེད་བ། ད་སྤྱིར་བཏང་བྱས་ན་མ་བྱེ་བྲག་སྨྲ་བ་ནས་ཡར་བརྩིས་ན་བྱེ་བྲག་སྨྲ་བའི་ནང་ཚན་ཁ་ཅིག་གིས་ད་འཇིག་ལྟ་གི་ལས་བསགས་པ་རེད་བ། ང་དང་ང་ཡི་ཚོ་འཇིག་ལྟའི་ཀུན་ནས་བསླངས་ལས་བསགས། ལས་ཀྱི་བག་ཆགས་བཞག་ས་ཅིག་དགོས་རེད་བ། ལས་འབྲས་ཆུད་ཟོས་མ་འགྲོ་ཆེད་དུ་ཁོ་ཁེ་ཁེ་ཅིག་དགོས་རེད་བ། ད་ལགས་རེད། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་ཙང་མ་ཐོག་མ་མེད་པ་ནས་མར་འགྲོ་དགོས་དུས་ལས་རེད་བ། ལགས་རེད། ད་དེ་སོང་དུས་བྱེ་བྲག་སྨྲ་བའི་ནང་ཚན་ཁ་ཅིག་གིས་ལ་མང་པོའི་ཁ་ཅིག་གིས་ཟེར་གི་རེད་མ། ད་བྱེ་བྲག་སྨྲ་བ་ཁ་ཅིག་གིས་ནི་ཨ་ནི་བུ་ལོན་གྱི་དཔང་རྒྱ་དང་འདྲ་བ་ལྡན་མིན་འདུ་བྱེད་རྫས་གྲུབ་ཅིག་འདོད་ཀྱི་རེད་ཟེར། བག་ཆགས་ཁེ་ཁེ་དེ་ལ་ཡ། ལགས་སོ། བྱེ་བྲག་སྨྲ་བ་རིགས་གཅིག་གིས་ནི་ཐོབ་པ་བཞག་གི་རེད་ཟེར། བག་ཆགས་ཁེ་ཁེ་དེ་ལ་ཡ། ད་མདོ་སྡེ་པ་དང་ཁ་ཆེ་བྱེ་བྲག་སྨྲ་བ་ལ་སོགས་པའི་བྱེ་བྲག་སྨྲ་བ་ཁ་ཅིག་གིས་ད་ཡིད་ཀྱི་རྣམ་ཤེས་བཞག་གི་རེད་ཟེར། བག་ཆགས་བསྒོ་གཞི་དེ་ལ་ཡ་ད་ཁོ་གང་ག་བག་ཆགས་ཁྱེར་ཅིག་འགྲོ་བར་སྐྱེ་བ་སྔ་ཕྱི་ཁས་ལེན་ཚེ་འགྲོ་ད་བས་འགྲོ་དགོས་ར་མཐོང་བ་མེད་འགྲོ་གི་ཅིག་དགོས་ར་བ། ད་སེམས་ཙམ་པས་ཀུན་གཞི་བཞག་པ་བྱས་ར་བ། ད་རང་རྒྱུད་པས་ཡིད་ཀྱི་རྣམ་ཤེས་བཞག་གི་རེད་བ། ཡང་སྲིད་པ་ལེན་པའི་ཕྱིར། རྣམ་པར་ཤེས་པ་ཁོ་ཅག་རྣམ་པར་ཤེས་པ་བདག་གི་སྒྲ་དངོས་དུ་ཡང་སྲིད་པ་ལེན་པའི་ཕྱིར་གསུངས་བྱས་ར་སློབ་དཔོན་ལེན་གྱི་མ་རེད། ཡིད་ཀྱི་རྣམ་ཤེས་བཞག་གི་རེད་ཟེར། ད་འདུག་སེ་བཤད་ཡོང་དུས་ལ་ད་རྒན་རང་ཐལ་འགྱུར་བས་ངག་ཙམ་བཞག་གི་རེད་ཟེར་བ་རེད་བ། ད་དེ་བཤད་ཡོང་དུས་ལ་ད་རྒན་རང་ཁ་ཤས་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། འདུག་སེ་རེད་ཤག་དྲན་ང་བསམ་བློ་བཏང་ཡོང་དུས་ལ་ད་ཁ་ཤས་ཅིག་མང་པོ་ཅིག་ལ་ངག་ཙམ་བག་ཆགས་བསྒོ་གཞི་བཞག་ན་དཀའ་ངལ་འཕྲད་ཀྱི་འདུག་བ། རེད་རེད། བློ་ལ་ཡ་དཀའ་ལས་འཁོར་ཁག་པོ་ཡོད་འདུག་བ། ད་དེ་དེ་རེད་ཤག་དེ་ངས་ང་རའི་བསམ་ཚུལ་བྱས་ན་དེ་རེད་ཤག་དྲན་གྱི་འདུག་རིགས་པས་དཔྱད་ཡོང་གི་ཡིན་ན་སྔ་མ་དེ་གང་ལོག་སྐྱོན་ཐོན་གྱི་རེད། རིགས་པས་བརྟག་དཔྱད་བྱས་ཡོང་ན་སྔ་མ་གང་ག་རིགས་པས་བས་སྔ་འོ་མ་འོ་མ་གོང་མ་གོང་མའི་རིགས་པས་བས་ད་ལྟ་སུན་འབྱིན་ཐུབ་ཀྱི་འདུག་བ་བས་དེ། རེད་རེད། ད་ང་ཚོ་ག་རེ་རེད་ཟེར་ན་གོམས་པ་རེད་བ་དེ་ག་བ་ཤུགས་ཆགས་ཡོད་རེད་ཟེར་ན། རང་ངོས་ནས་ཡོད་པའི་ཕྱོགས་དེ་ལ་གོམས་པ་ཤུགས་ཆགས་ཡོད་རེད་ད་ང་ཚོ། ད་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ལ་ང་ཚོ་གོམས་པ་ཞེ་དྲག་ཡོད་མ་རེད་བ། མེད་དུས་ལ་ཡ། སྐྱོན་དེ་ཏག་ཏག་ཁོ་ར་དེ་ལ་ཡོད་རེད་ད། ངག་ཙམ་དེ་བག་ཆགས་བསྒོ་གཞི་ལ་བཞག་ན་སྐྱོན་ལ་ཡ་དེ་དེ་རེད་དྲན་གྱི་འདུག་མ་གཏོགས་ཅིག་རིགས་པའི་ཁ་ལ་བསམ་བློ་ག་ཚོད་བཏང་པ་ཡིན་ན་ངག་ཙམ་བག་ཆགས་བསྒོ་གཞི་བཞག་ན་སྐྱོན་ཆུང་བ་ཡོད་རེད། ལགས་ལགས། གཅིག་དེ་བྱས་གཉིས་ནས་སྐྱོན་ག་རེ་ཡོད་རེད་ཟེར་ན་ང་ཚོས་བག་ཆགས་བསྒོ་གཞི་ཅིག་ངག་ཙམ་ས་དེ་མིང་རྐྱང་ས་བསམ་བློ་ཅིག་བཏང་། བག་ཆགས་ཁོ་རང་རང་ངོས་ནས་གྲུབ་པ་ལ་ཞེན་བསྡད་ཡོད་རེད་ད། བག་ཆགས་ཁོ་རང་རང་ངོས་ནས་གྲུབ་པ་ཅིག་ལ་ཞེན་བསྒོ་གཞི་དེ་མིང་རྐྱང་ཙམ་ལ་བསམ་བློ་ཅིག་བཏང་བསྡད་ན་ཨ་ནི་ཁོ་གཉིས་ར་འཕྲོད་ཀྱི་མ་རེད། བག་ཆགས་དེ་དང་བག་ཆགས་བསྒོ་གཞི་དེ་གཉིས་བདེ་བོ་ཡོད་མ་རེད་བ། བག་ཆགས་བསྒོ་གཞི་མིང་ཙམ་ཡིན་པ་དེ་བཞིན་དུ། ལས་དང་ལས་གསོག་པ་པོ་དང་ལས་ཀྱི་བག་ཆགས་ཆ་ཚང་ལ་མིང་ཙམ་གཅིག་བསམ་བློ་བཏང་པ་ཡིན་ན་དེ་ནས་དཀའ་ངལ་དེ་ཞེ་དྲག་ཨོ་ན་བསམ་གྱི་འདུག་ར། འོ་དེ་རྒན་གྱིས་གསུངས་པ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་དེ་གཉིས་གཅིག་པ་སླེབས་འདུག་ང་ཚོ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་ཡོད་པ། བློ་ལ་ཤུགས་ཆེན་པོ་གྱི་བག་ཆགས་ ཡོད། དེ་གོམས་པ་ཆགས་ཡོད་རེད། ང་ཚོ་ཁག་པོ་ཅིག་སླེབས་རུང་བ་ཡོད་རེད་མ་གཏོགས་པ་ལ། བག་ཆགས་ཀྱི་བསྒོ་གཞི་ངག་ཙམ་བཞག་ཟེར་དུས་རྩ་ནས་རག་དགོས་ཡ་ཡོད་མ་རེད། ང་ཡི་བ་ཟེར་བ་དེ་ང་ཡི་བ་ཙམ་ཞིག་བཞག་གི་རེད་མ་གཏོགས་པ་ལ་ང་ཡི་བ་ཟེར་བ་དེ་རྩ་ནས་རག་དགོས་ཡ་ཡོད་མ་རེད། ང་ཡི་ལག་པ་ང་ཡི་མིག་ང་ཡི་སྐྱེ་མཆེད་ཟེར་ཡ་དགོས་ཡ་ཡོད་མ་རེད་ཟེར། ཐ་སྙད་པ་ཁོ་རང་ཚོ་གི་ལྟ་བ་རང་ལ་ཤེས་ཡོད་ཟེར། ད་ལྟ་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་འཇིག་ལྟ་བཞག་ཟེར་བ་དེ་དང་གཅིག་ཨ་ནི་བག་ཆགས་བསྒོ་གཞི་ངག་ཙམ་བཞག་ཟེར་བ་དེ་ཚོ་རིགས་པ་གནད་འགག་གཅིག་པ་གཅིག་རྐྱང་སླེབས་ཡོད་ཟེར་ཁོ་ཚོ། བྱས་ཙང་ད་བསྒོ་གཞི་ང་ཡི་བ་ངག་ཙམ་ཡིན་པ་དེ་བཞིན་དུ་བག་ཆགས་ཁོ་རང་དང་ལས་གསོག་པའི་པོ་དང་ལས་དང་ལས་ཀྱི་བག་ཆགས་གང་ག་ལ་མིང་ཙམ་ཅིག་ལ་གོམས་པ་བྱས་པ་ཡིན་ན་རེད་བ། དེ་ནི་བསྒོ་གཞི་དང་བག་ཆགས་དེ་ལ་དཀའ་ངལ་ཞེ་དྲག་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། བག་ཆགས་རང་ངོས་ནས་གྲུབ་པ་ཅིག་ལ་ཞེན། བསྒོ་གཞི་དེ་ལ་མིང་ཙམ་ཅིག་བསམ་བློ་ཞེ་པོ་བཏང་བསྡད་པ་ཡིན་ན་ཨ་ནི་ཁོ་གཉིས་ར་འཕྲོད་ཀྱི་མ་རེད་བ། དེ་ནི་དཀའ་ངལ་དེ་འཕྲད་ཡོང་གི་རེད་བ། རེད་རེད་རེད་རེད། ད་དོན་དག་རིགས་པས་དཔྱད་པ་ཡིན་ན་ནི་འོག་མ་དེ་གང་ག་ལོག་སྐྱོན་ཡོད་པ་བྱས་རེད་བ། དཔེར་ན་རང་རྒྱུད་པ་ལ་ཆ་ཡིད་ཀྱི་རྣམ་ཤེས་བཞག་སོང་ན། ཐེག་ཆེན་དུ་སྟོང་ཉིད་མངོན་སུམ་དུ་འཕགས་པའི་མཉམ་གཞག་ཟེར་བ་འདི་ལ་གང་ཟག་རྒྱུན་ཆད་འགྲོ་བ་དང་། འདུ་ཤེས་མེད་པ་དང་པོ་སྐྱེ་ཡོང་གི་དང་འགོག་པ་ལ་སྙོམས་པར་འཇུག་དེ་ཚོ་གང་ག་ནས་དཀའ་ངལ་འཕྲད་ཀྱི་འདུག་བ། གང་ཟག་ཁོ་ར་བས་ཆད་བྱ་ས་མ་རག་པ་ནི་དེ་ནི་བག་ཆགས་ཁོ་ར་རྒྱུན་ཆད་འགྲོ་གི་འདུག་བ། རེད་རེད་རེད། དེ་ཚོ་རིགས་པས་དཔྱད་ནི་རེད་བ། རེད་རེད་རེད། ད་ང་ཚོ་འདི་གི་ཉམས་མྱོང་འདྲ་བོ་ཞེ་དྲག་མེད་ཀྱོག་དེ་ཚོ་བསམ་བློ་གཏོང་དུས། ཐལ་འགྱུར་བའི་གི་དེ་བཤད་ཀྱོག་དེ་ཏོག་ཙམ་ཡག་པའི་གི་མ་རེད། སེམས་ཙམ་པའི་བཤད་ཀྱོག་དེ་ཡག་པའི་བཟོ་འདྲ་འདུག་གང་གི་ནང་ལ། རང་རྒྱུད་པའི་བཤད་ཀྱོག་དེ་བློ་སྐྱེ་ཡག་མངོན་དུ་གྱུར་འོང་དུས་བློ་སྐྱེ་མེད་ཡག་ཆགས། བློ་སྐྱེ་བློ་མངོན་དུ། ཨ་ནི་ཁོ་བློ་ཟེར་བ་དེར་ད་ག་སོ་རང་ལྡོག་ཙམ་བཤད་དེ་རེད་མ་གཏོགས་པ་ལ་ངོས་ཟིན་ན་སྐྱེ་ཡོང་ན་སྐྱེ་མེད། བུམ་པ་ལྟོ་བྱེད་པའི་ཚེ་ན་དེ་འཛིན་པའི་བློ་དེ་མེད་པ་ཆགས། ཀ་བ་བྱེད་པའི་ཚེ་ན་དེ་འཛིན་པའི་བློ་དེ་མེད་པ་ཆགས་ན་སྐྱེ་མངོན་གྱུར་འགྲོ་རེད་ཟེར་ལ། ཐལ་འགྱུར་བའི་ངག་ཙམ་ཞིག་བཞག་དགོས་རེད། དཔྱད་པ་བྱེད་དགོས་མ་རེད་ཟེར་དུས་ད་དེ་བློ་ཡུལ་མ་ཤར་དེ་ཀྱང་སེམས་ཙམ་པའི་གི་ཀུན་གཞི་ཟེར་བ་ཅིག་ད་སྐྱེ་བ་ཐོག་མ་མེད་པ་འདི་འགྲོ་གི་རེད་ཟེར་ལབ་ཡོང་དུས། དེ་དེ་འོང་འདྲ་ཡང་ཡུལ་གྱི་ནི་གཏོང་མ་རེད་ཟེར་དུས་ཡང་དེ་གོ་ཡ་ཚོར་ཡ་ཞེ་དྲག་མེད་དེ་ཡོང་འདྲ། ད་དེ་རེད། ད་སེམས་ཙམ་པའི་ཀུན་གཞི་ཟེར་དེ་གྲུབ་མཐའ་བཏང་རྒྱུ་རང་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་བརྟག་དཔྱད་བྱེད་ག་ཡིན་ན་དེ་འདྲ་ཅིག་རྙེད་ཀྱི་མ་རེད་བ། ལ་རེད་རེད་རེད། རེད་བ། དེ་རིགས་པས་དེ་ཚོ་ད་ཏོག་ཙམ་སོ་སོ་གི་ཚོར་སྣང་རང་ལ་སྦྱར་བཞག་རེད་ཀྱི་མ་གཏོགས་ཅིག་རིགས་པས་དངོས་གནས་དྲང་གནས་བརྟག་དཔྱད་བྱས་ཡོད་ན་ཁོ་དངོས་པོའི་གནས་ཚུལ་ཁོ་རང་ཡོད་མ་རེད་བ་དེ་ཚོ། ལ་རེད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 ། དེ་རེད། ད་གཙོ་བོ་རིགས་པ་གི་ག་རེ་བྱས་ན་རིགས་པ་དང་མྱོང་བ་གཉིས་ཀྱི་ནང་ནས་རིགས་པའི་ཕྱོགས་དེ་ལ་འགྲོ་དགོས་ཀྱི་ཡོད་རེད་བ། ད་རིགས་པའི་གནོད་བྱེད་མྱོང་ས་དེ་ལ་འགྲོ་དགོས་རེད་བ། ཨ་རེད། དེ་སོང་ཙང་ངག་ཙམ་དེ་བག་ཆགས་བསྒོ་གཞི་ལ་ཡག་ཤོས་དེ་རེད་དེ་རེད་ད། ལགས་སོ། ཨ་དེ་ཡིན། ལགས་སོ། ཁྱེད། ཐུགས་རྗེ་ཆེ། དུས་ཚོད་རྐྱེན་པས་ཀྱི་དེ་ལ་མཚམས་ཞུ་བ་གོ་བ་ཆགས། དཔེ་མི་སྲིད་པའི་བགྲོ་གླེང་དཔེ་ཡག་པོ་རེད་སོ། མཚམས་ཅིག་ལ་མང་པོ་ཞིག་ཆགས་འགྲོ་དུས་ཡང་ཀྱི་དུས་ཚོད་དེ་ཏག་ཏག་མ་རེད་འདྲ་བོ། མཇུག་བསྡུ་བྱེད་མ་ཐུབ་དེ་བས་སོང་ན་དཀའ་ངལ་ཅིག་ཡོང་འདུག་རྒན་གྱིས་ད་ལྟ་མཇུག་བསྡུ་དེ་ཏག་ཏག་འདྲ་བོ་ཅིག་ཕ་འཚམ་པོ་ཞེ་པོ་ཅིག་ཡག་པོ་ཆགས་སོང་། ཨ་ནི་རྗེས་མའི་གི་ལས་རིམ་དེ་འདྲ་ལ་ཡང་དུས་ཚོད་སྐབས་ལ་རྒན་ལ་ཡང་ཆ་གི་རེ་བ་ཞུ་ཡི། ཡང་མཇལ་ཆོག་པ་ཅིག་ཟེར་ནས། འོ་དེ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ།